འོ་ད་འཕྲལ་གྱི་རྐྱེན་ངན་རུ་གཅིག་དེ། བོད་ལ་ཡ་ས་ཡོམ་བརྒྱབ་ནས་ཉམས་ཆག་ཆེན་པོ་ཕྱིན་པའི་བཟོ་ཞིག་འདུག་ད་དེའི་དེ་སོ་སོའི་ལས་དབང་རེད། ཡིན་ནའི་ང་རང་ཚོ་ཆོས་དད་མེད་མཁན་ཅིག་ལ་ལས་ངན་འཁོར་དུས་ཙ་ནས་ད་སེམས་ཕམ་བྱས་བསྡད་མ་གཏོགས་བྱ་ཡོད་མ་རེད། ང་ཚོ་ཆོས་དད་ཡོད་མཁན་ཅིག་གིས་ལས་ངན་ཅིག་སྨིན་ཡོང་དུས་ཙ་ནས་ད་དེ་གི་དཔེ་སྔོན་ཆད་ཀྱི་དཔེ་སྡིག་པ་དག་ཡག་དང་ཕྱིན་ཆད་དཔེ་དངོས་གནས་དྲང་གནས་ཀྱི་དཔེ་དགེ་བའི་བློ་གོང་ནས་གོང་དུ་འཕེལ་ཡག་དེ་འདྲའི་གི་ཡང་ཁོ་ཅིག་མཐུན་པའི་རྐྱེན་གྱི་བཟོ་ཅིག་ཆགས་ཡག་དེ་འདུག་ག་དཔེར་ན་ང་རང་ཚོ་རྐྱེན་ངན་ཞེ་པོ་ཞིག་ཡོང་བསྡད་དུས་ད་རྐྱེན་ངན་དེ་གི་རྒྱུ་མཚན་དུ་བྱས་ཏེ་སོ་སོའི་ངོས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དུ་དེ་ཅིག་གཟབ་གཟབ་བྱས་ནས་སྒོམ་ཡག་རུ་ཅིག་ཡོང་གི་འདུག་ག་བྱས་ཙང་ཀ་ད་བོད་ལ་ཡ་ད་ཅིག་ས་ཡོམ་གྱི་རྐྱེན་པས་དེ་འདྲའི་རྐྱེན་ངན་མང་པོ་ཅིག་ཡོང་བསྡད་ཡ་དེ་གི་ད་རྐྱེན་ངན་དེ་ཡི་དེ་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་གིས་དེ་ང་རང་ཚོས་ད་བྱེད་ཡ་དེ། ཁོ་སོ་སོའི་ལག་པར་ཡོད་པ་རེད་ལ། དེ་བསམ་བློ་བཏང་གི་ཡིན་ན་ཁོ་དངོས་གནས་དྲང་གནས་ཀྱི་ཁོ་ག་ཚོད་རེད། འབྲས་བུ་ངན་པ་ཞིག་སྨིན་པ་རེད་དེ། ཁོས་ཡང་རྐྱེན་བྱས་ནས་དགེ་བའི་བློ་སྐྱེ་ཡག་དང་ཅིག་གི་སེམས་ཤུགས་སྐྱེ་ཡག་རུ་དེ་འདྲ་རེད། ཁོ་ཕན་ཐོགས་ཡོང་བསྡད་ཡག་ཅིག་ཁོ་རེད་འདུག་ག་དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ད་བོད་ལ་ས་ཡོམ་བརྒྱབ་ནས་ཅིག་ཕ་གིའི་རྐྱེན་ངན་རུ་མང་པོ་ཐུག་འཕྲད་པ་ཅིག་པར་དང་མཐོང་ཡོང་དུས་ཙ་ནས། དེ་ཡང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡག་གི་སེམས་ཤུགས་དཔེ་གོང་ནས་གོང་དུ་འཕེལ་ཡག་ཅིག་གི་ཁོ་ཕན་ཐོགས་འདུག་ག་སེམས་ཞུམ་བྱས་སྡུག་སྐད་རུ་སྐྱེ་བ་བསྡད་པ་ཡིན་པ་བྱས། ཁོ་དེ་འདྲའི་གི་རྐྱེན་ངན་འཕྲད་ཡོང་དུས་ཙ་ནས་དེ་གི་ད་རྐྱེན་ངན་ལམ་དུ་བྱེད་ཡག་ཅིག་གི་དཔེ་སེམས་ཤུགས་སྐྱེད་བྱས་བྱེད་ཡག་དེ་ཁོ་ད་ང་ཚོ་ཆོས་པའི་དེ་རེད་བཞག་ད་ཁེ་ཕན་རེད་བཞག་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་རེས་སྐབས་སུ་བབ་པ་ང་རང་ཚོ་བོད་ལ་ཡ་ཅིག་གི་ས་འགུལ་གྱི་རྐྱེན་པས་རྐྱེན་ངན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག་ཅིག་སྨོན་ལམ་རྒྱག་ཡག་དང་། ད་མི་ལྷག་བསྡད་པ་ཚོའི་སེམས་ཤུགས་སྐྱེད་ནས། བོད་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ད་སོ་སོའི་རྐྱེན་ངན་མང་པོ་ཅིག་ལས་དབང་གིས་བྱུང་བ་རེད། དེ་ཡིན་ནའི་དཔེ་དེ་ཡི་དེ་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་དཔེ་སེམས་ཤུགས་སྐྱེད་ནས་ཨེ་ནི་ང་རང་ཚོ་དགེ་བའི་བློ་ཡག་པོ་ཅིག་མུ་མཐུད་ནས་སྦྱང་ཡག་དེ་གལ་ཆེན་པོ་རེད་ཤག་གཞན་བ་འདི་ཊེ་ལེ་བི་ཤན་ནང་ལོགས་ལ་མཐོང་སོང་། བོད་ལ་ཡ་ས་ཡོམ་བརྒྱབ་ནས་ཅིག་ཁང་པ་མང་པོ་ཞིག་རལ་ཕྱིན། ཅིག་ཐབས་སེམས་སྐྱོ་པོ་རུ་ཞིག་འདུག་ག་རེད། དེ་ཡིན་ནའི་ད་འདི་དེ་ཁོ་རྐྱེན་ངན་བྱུང་ཚར་རྗེས་ནི་རྐྱེན་ངན་ལས་ངན་ལྡོག་ཏུ་མེད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོས་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་བསམ་བློ་ཞིག་བཏང་གི་ཡིན་ན་ཡང་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡག་གི་གསུང་ཡག་དེ་རེད། ཁོ་ཡང་ཕན་ཐོགས་ཡོད་རེད། ཨེ་ནི་ང་རང་ཚང་མ་ལོག་ག་ཚོད་ཐུབ་ཐུབ་ཀྱི་ད་བོད་གངས་ཅན་གྱི་སྣོད་ཀྱི་རྒུད་པ་འདི་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་འཕགས་པ་སྤྱན་རས་གཟིགས་ཀྱི་དཔེ་དང་གདུལ་ཞིང་། འོ་ད་ཕ་གི་གདུལ་ཞིང་ད་བསྙོན་དུ་མེད་པ་ཅིག་ཆགས་བསྡད་དུས་ཙ་ནས་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་གི་མི་ཚོས་དཔེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་སྒོ་ནས་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པ་ཆེན་པོ་ཡོང་ཡག་ཅིག་གི་དེ་ང་རང་ཚང་མ་ལ་སེམས་ཤུགས་སྐྱེ་བ་རེད། རྐྱེན་ངན་བྱུང་བསྡད་པ་དེ་དེ་སེམས་ཤུགས་ཆག་ནས་མ་བསྡད་པ་བྱས། ཡང་ད་ག་ནང་བཞིན་གྱི་ཁོ་དེ་འབྱུང་བའི་འཁྲུལ་ཡིན་དུས་ཙ་ནས་ཅིག་གི་མི་ལ་ཡ་ཁག་བཞག་ཟེར་མི་འདུག་ག་བྱས་ཙང་ང་རང་ཚང་མ་ལོ་ས་ཡོམ་རྒྱབ་ཡག་ས་རོ་ཅི་དེ་ཚོའི་གྲས་དེ་ཁོ་རྐྱེན་ངན་གྱི་དབང་གིས་ཡོང་བསྡད་ཡག་ཅིག་གི་མ་གཏོགས་མིའི་ཆབ་སྲིད་ཀྱི་སྲིད་ཇུས་ཀྱི་ཐོག་ནས་བྱུང་བ་ཅིག་ མིན་པ་དེ་ཡིན་དུས་ཙང་མིན་པ་ཅིག་ཡིན་དུས་ཙང་ནས་ཡང་ཁོའི་དགེ་མཚན་འདུག་ཅིག་བསམ་བློ་གཏོང་སྟངས། ཅིག་རྒྱ་མིར་ཁོང་ཁྲོ་ཟ་ཡ་བཟོ་འདྲ། དེ་འདྲའི་ཡོང་ཡག་གི་མི་འདུག་ག་ཁོ་ལས་ངན་རང་གི་ད་གནས་ཚུལ་བྱུང་བ་ཡིན་དུས་ཙང་ནས་ཨེ་ནས་ང་རང་ཚོ་བོད་གཞིས་བྱེས་བོད་མི་ཡོངས་རྫོགས་ལོ་ཨེ་ནས་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་བྱས་ནས་ང་རང་ཚང་མ་ལོ་ད་སྒེར་སེམས་ཡག་པོ་ཅིག་སྐྱེ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རྒྱ་ནག་ལ་དེ་རིང་ཁ་སང་ནང་པའི་ཆོས་དར་ཁྱབ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན། ངའི་མིང་ཆ་བཞག་ནས་རྒྱ་ནག་ལ་ཡ་དགའ་མོས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ཨེ་ནི། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོ་པའི་སེམས་ཞུམ་ནས་མ་བསྡད་པ། འོ་ད་ཅིག་དགེ་བའི་བློ་ག་ཚོད་ཐུབ་ཐུབ་ཀྱིས་མ་སྐྱེས་པ་སྐྱེས་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་སེམས་ཤུགས་ཤིག་སྐྱེས། ཨེ་ནི། གལ་ཆེ་ཤོས་ང་རང་ཚང་མ་ལོ། ཅིག་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ་དེ་འདྲའི་ཅིག་གི་འདུག་ཟེར་ཡ་ཅིག་གི་དེ་གལ་ཆེན་པོ་རེད་ཤག་ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་ད་ཨ་ད་བར་དུ་སེམས་ཤུགས་སྐྱེད་བྱས་བསྡད་པ་ཡིན། ད་དུང་ཡིན་ན་ཡང་ལོ་བརྒྱ་ཕྲག་ལྷག་ཙམ་རིང་ན་ང་སེམས་ཤུགས་སྐྱེད་བྱས་བསྡད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚང་མ་ལོ་སེམས་ཤུགས་སྐྱེད་ནས་ཨེ་ནི་དགེ་བའི་བློ། དང་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཡག་པོ་ཅིག་ཉིན་རེ་བཞིན་དུ་བསམ་བློ་བཏང་། རྒྱལ་བ་དགྱེས་པའི་མཆོད་པ་ངོ་མ་རེད། ང་རང་ཚོ་སོ་སོ་ཆ་བཞག་ནས་པའི་འདི་ཕྱིའི་ཚོགས་གསོག་སྒྲིབ་སྦྱོང་བྱེད་ཡག་ཡག་ཤོས་དེ་རེད་ཤག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་མང་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཆོས་པ་ཅིག་གིས་པའི་སེམས་ཀྱི་པའི་ཆགས་སྡང་གི་བློ་ཉུང་རུ་བཏང་ནས་སེམས་ཀྱི་ཞི་བདེའི་ཐོག་ནས་རོགས་པ་ཚོ་ལ་ཞི་བདེ་བ་གི་ད་ལོངས་སྤྱོད་ཅིག་ཅིག་འཛམ་བུ་གླིང་གི་མི་ཚོས་སྤྱིར་བཏང་བོད་པ་ཚོ་ལ་དགའ་པོ་བྱེད་ཀྱི་འདུག་ག་ཅིག་བོད་པའི་ཅིག་གཤིས་ཀ་དང་དེ་ཡི་དེ་གི་བཟང་པོ་ཅིག་བརྩི་གི་འདུག་ག་ངས་ངོ་ཤེས་པ་མང་པོ་ཡོད་རེད། དེ་ཚོའི་གྲས་ཀྱིས་བོད་པའི་གཤིས་ཀ་དང་ཅིག་ཚོའི་གྲས་ལ་བསྟོད་བསྔགས་བྱེད་མཁན་ཞེ་དྲག་ཡོང་གི་ས་ང་རང་ཚང་མ་ལ་ཧུར་ཐག་པ་དང་བྱ་བ་རེད། ང་རའི་ངོས་ནས་ཧུར་ཐག་བྱེད་བསམ་བསྡད་ཀྱི་ཡོད། ཨ་ནི། དཔེར་ན་ང་ཕལ་ཆེར་ལོ། དེ་འདྲའི་ངས་ཅིག་གཉིད་ལམ་དང་དེ་འདྲ་ལ་བལྟས་པ་ཡིན་ན་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡག་གི་བཟོ་འདུག་བྱས་ཙང་ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡིས་ཨ་ནི་ཧུར་ཐག་པ་ཐག་བྱེད་ཤོག་ཨ་ནི། ད་ད་རེས་ཅིག་རྐྱེན་ངན་ང་རང་ཚོ་བོད་ལ་ཅིག་ས་ཡོམ་དེ་འདྲ་གི་རྐྱེན་ངན་བྱུང་བསྡད་པ་ད། ད་འདི་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་གྱུར་སོང་བ་ནང་བཞིན་གྱི་ཁོ་རང་རྐྱེན་ངན་བྱུང་བ་འདི་ཁོང་ཁྲོ་ཟ་བསྡད་ཡ་བཟོ་འདྲ་པའི་ཡང་ན་པའི་སེམས་ཤུགས་དཔེ་ཆག་ནས་བསྡད་བསྡད་ཡ་དེ་འདྲ་མ་ཡིན་པ་པའི་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་ཤེས་པ་ཞིག་གི་ཐོག་ནས་ཨ་ནི་རྐྱེན་ངན་ལམ་དུ་ལྷོངས་པ་ཞིག་བྱུང་ན་ཡག་པོ་རེད། ཡག་བྱས་ན། ད་ག་མེད་འགྲོ། གཞན་དག་བཤད་མཁན་མི་འདུག་ཐུགས་རྗེ་ཆེ།